རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་གི་བརྙན་ཐུང་དེ་ནང་ལ་ཡང་ང་ཚོ་ག་རེ་སྟོན་གྱི་ཡིན་པ་ཞུས་པ་ཡིན་ན། ཡུ་ཊུབ་ནས་མར་ཨ་ནི་མཉེན་ཆས་བེད་སྤྱོད་མེད་པ་མ་བཏང་པ་ལ་ཡང་ང་ཚོ་བི་ཌི་ཡོ་རིགས་རྒྱུད་རེད་དེ་ཚོ་ག་འདྲས་ཕབ་ལེན་བྱེད་ཡིན་པ། ད་དེ་བྱེད་སྟངས་དེ་ལས་སླ་པོ་ཞེ་དྲག་རེད་ཤག་ཁྱེད་རང་དེ་གཟིགས་ན། དེ་གིས་ང་ཚོ་གི་ལིང་དེ་གང་ཚ་ཁྱེད་རང་གིས་ཀོ་པི་གནང་ཀོ་པི་ད་གནང་བ་མ་རེད། དེ་ལ་ཡིན་རྒྱུ་འདི་རེད། དེ་ཡུ་ཊུབ་ལ་ཡི་ཚིག་བདུན་གང་ཚ་སུབ་དེ་མདུན་ལ་SS་ལབ་ནས་གཅིག་བརྒྱབ། ཨ་ནི་ཐད་ཀར་ང་ཚོ་ཨེན་ཊར་སྒང་ལ་ཡ་གཅིག་མཐེབ་གནོན་ཞུས་བཞག་ཤོག་ར། དེ་གནང་བས་ན་དེ་ནང་ལ་ཡ་དེ་ཐོན་གྱི་རེད། ཁ་ལོ་རེད། ཁྱེད་རང་གི་དགོས་ཡ་གི་དེ་གཞས་དེ་ཐོན། དེ་ལ་ཁ་ཐུག་དེ་ཕབ་ལེན་བྱེད་ལབ་ཤོག་ར། ཕབ་ལེན་དེ་གནང་བས་ན་ཏག་ཏག་ཁོ་རང་ཁྱེད་རང་གི་དགོས་ཡ་གི་གཞས་དེ་ཕབ་ལེན་བྱེད་ཐུབ་རེད་ཅེས་ཞུ་ཡ་ཡིན། འོ་འདུག་སེ་རེད། ད་ནི་ངས་ཚུར་ག་འདྲ་ཞུ་རེད། དེ་ཁྱེད་གནང་མ་རེད། ཨ་ནི་ད་ནི་ངས་ཚུར་ཕབ་ལེན་འབྲེལ་ཐག་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་པ་ལབ་ན་དེ་ཡིན། ག་རེ་ཞུ་རེད། གལ་སྲིད་ཁྱེད་རང་ཡང་འདི་གཟིགས་མེད་པ་ཡིན་ན་ཡག་པོ་ཞིག་གཟིགས་མེད་པ་ནི་འདུག་སེ་དེའི་སྒང་དེ་ངས་དེ་མར་བསུབ། ཨ་ནི་དེའི་མདུན་དེ་ལ་ཡ་ཚག་ཆུང་ཆུང་ཞིག་འདུག་དེ་བསུབ། འདིའི་མདུན་དེ་SS་གཟིགས་སོང་། ཨ་འདི་ཁྱེད་རང་གིས་ཕ་གི་འབྲེལ་ཐག་སྒང་ལ་ཡ་བཏོན་གནང་ན་འགྲིག་གི་རེད། ད་གལ་སྲིད་ཁ་ཐུག་ཕབ་ལེན་མ་ལེན་པ་བྱས་ཨ་འདྲས་འདུག་སེ་སླེབས་པ་ཆ་བཞག་ན་ཁྱེད་རང་ཐུགས་ཁྲལ་ཁྱོན་ནས་ཡོད་མ་རེད། ང་ཚོ་ག་རེ་བྱས་ལབ་ན་དེ་སྒང་ལ་ཡ་ནམ་རྒྱུན་ང་ཚོ་དེ་ཞིག་ཐོན་གྱི་ཡོད་ལ་ཁ་ས། སེབ་ཨེས་ལབ་ཤོག་ར། དེ་སེབ་ཨེས་དེ་ང་ཚོ་སེབ་ཨེས་ལབ་ན། ཨ་ནི་གཞས་དེ་ག་རེ་ནས་གཞས་དེ་མིང་དེ་ཁྱེད་རང་གིས་ག་རེ་བཟོས་ན་ནས་འགྲིག་སོང་འགྲོ་བཟོས་ན། འདི་ང་ས་ཆ་ག་པར་བཞག་ནས་འགྲིག་ས་ཆ་ག་པར་བཞག་ནས་དེ་བཞག་ན། ཨ་ནི་ཐད་ཀར་དུ་སླེབས་ད་ཁོ་དུས་MP3་ནང་ལ་ཡག་པོ་ཕབ་ལེན་བྱས་ཤོག་ར། འོ་འདུག་སེ་ཡོང་གི་རེད་ཅེས་ཞུ་ཡིན། རྣམ་པ་ཚང་མ་ང་ཚོ་ལེ་ཚན་རྗེས་མ་ནང་མཇལ་ཆོག་ཏུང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 ་།